ལོ་རྒྱུས་55པ་ཡི་ལེའུ་བཞི་པ། པོ་ལུ་ཡ་ཧུ་དཱ་པ་ཡི་གྲོས་ཚོགས་ལ་ཁྲིད་པའི་ལོ་རྒྱུས་དེ་ལྟ་གི་ཡིན། ཡ་ཧུ་དཱ་པ་རྣམས་ཀྱིས་པོ་ལུ་ལ་ནག་ཉེས་འཛུགས་དགོས་དོན་རྒྱུ་མཚན་དེ་དམག་དཔོན་ཆེ་ཤོས་ཡིས་ཧ་གོ་འདོད་ཡོད་པ་དང་། དེ་ཡི་ཕྱི་ཉིན་ཁོ་ཡིས་པོ་ལུ་བཙོན་ཁང་ནས་གློད་ནས་ཡ་ཧུ་དཱ་པ་ཡི་གྲོས་ཚོགས་ལ་ཁྲིད་འགྲོ་བ་རེད། པོ་ལུ་ཡིས་གྲོས་ཚོགས་མདུན་དུ་ཁ་ཐུག་ལངས་ནས་ང་ཡི་སྤུན་རྣམས། ངས་ག་དུས་ཡིན་ནའང་དཀོན་མཆོག་ལ་ཞབས་ཕྱི་ཞུ་གི་ཡིན། བྱས་ཙང་། ངས་ནོར་འཁྲུལ་གང་ཡང་བྱེད་ཀྱི་མིན་ཞེས་བསམ་གྱི་འདུག་བླ་ཆེན་པ་ཆེན་པོ་ཨ་ན་ནི་ཡ་ཡིས་གཏམ་དེ་ཐོས་པ་དང་པོ་ལུ་ཡི་ཉེ་འགྲམ་ལ་ལོག་ཡོད་པའི་མི་རྣམས་ལ་ཁོང་གི་ཁ་ལ་ཞུ་བའི་བཀའ་གནང་བ་རེད། པོ་ལུ་ཡིས་བླ་ཆེན་ལ། ཁ་བཤད་དོན་ལ་མི་གནས་པའི་ཆེད། ཁྱེད་རང་གིས་བཀའ་ཁྲིམས་སྲུང་གི་ཡིན་བསམ་ནས་བཀའ་ཁྲིམས་འགལ་བས་ང་ལ་བརྡུངས་ཡོད། བྱས་ཙང་དཀོན་མཆོག་གིས་ཁྱེད་རང་ལ་ཡང་རྡུང་གི་རེད། པོ་ལུ་ཡི་གཡས་གཡོན་ལ་ཡོད་པའི་མི་རྣམས་ཀྱིས། ཁྱེད་ཀྱིས་དཀོན་མཆོག་གི་བླ་ཆེན་གཙོ་བོ་ལ་དམའ་འབེབས་བྱེད་ཐུབ་ཀྱི་འདུག་གམ་ཞེས་སྐད་ཆ་དྲིས་པ་རེད། པོ་ལུ་ཡིས་བརྗོད་པ། སྤུན་རྣམས། ངས་ཁོང་ནི་བླ་ཆེན་གཙོ་བོ་ཡིན་པ་མ་ཤེས། བཀའ་ཁྲིམས་ནང་དུ། ཁྱེད་ཀྱི་མི་རིགས་དཔོན་པོ་ལ་དམའ་འབེབས་བྱེད་མི་ཆོག་པ་བྲིས་ཡོད་ཅེས་གསུངས་པ་རེད། མི་དེ་ཚོ་ཡི་ནང་ནས་ཁ་ཅིག་ས་དུ་སེ་པ་དང་ཁ་ཅིག་ཕ་རི་ཤི་པ་ཡིན་པ་པོ་ལུ་ཡིས་ཧ་གོ་ནས་ཁོ་ཚོ་ལ་སྐད་ཤུགས་ཆེན་པོས། ང་ཡི་སྤུན་རྣམས། ང་ནི་ཕ་རི་ཤི་པ་ཡིན་ལ་ཕ་རི་ཤི་པ་ཡི་བུ་རྒྱུད་ཡིན། ངའི་གཤིན་པོ་རྣམས་འཆི་བ་ནས་སླར་ཡང་གསོན་པོར་བཞེངས་པ་དེ་ལ་ཡིད་ཆེས་དང་དད་པ་བྱས་ཡོད་ཙང་ད་ལྟ་ང་ལ་ཁྲིམས་གཅོད་ཕོག་ཡོད། པོ་ལུ་ཡིས་གསུངས་པ་དེ་ཕ་རི་ཤི་པ་དང་ས་དུ་སེ་པ་གཉིས་ཀྱིས་ཐོས་པ་དང་ཁོ་ཚོ་བར་ལ་རྩོད་གླེང་ཆེན་པོ་བྱུང་ནས་གྲོས་ཚོགས་ནས་མ་འཆམ་པ་རེད། གང་ལ་ཟེར་ན་ས་དུ་སེ་པ་རྣམས་ཀྱིས་འཆི་བ་ནས་སླར་ཡང་གསོན་པོར་བཞེངས་པ་དང་དཀོན་མཆོག་གི་ཕོ་ཉ་དང་སེམས་ཉིད་གཅིག་ལ་ཡང་དད་པ་བྱེད་ཀྱི་མེད། ཡིན་ན་ཡང་ཕ་རི་ཤི་པ་རྣམས་ཀྱིས་དཀོན་མཆོག་གི་ཕོ་ཉ་དང་སེམས་ཉིད་འཆི་བ་ནས་གསོན་པོར་བཞེངས་པ་དེ་ལ་ཡིད་ཆེས་བྱེད་ཀྱི་ཡོད། འུར་སྒྲ་ཆེན་པོ་བྱུང་བ་དང་ཕ་རི་ཤི་པ་ཆོས་ལ་མཁས་པ་ཁ་ཤས་ཡར་ལངས་ནས་རྩོད་གླེང་བྱས་ཏེ། ང་ཚོ་མི་དེ་ལ་ཉེས་ཅན་ཅི་ཡང་མི་རྙེད། ཅི་བྱས་ན། དཀོན་མཆོག་གི་ཕོ་ཉ་དང་སེམས་ཉིད་ཀྱིས་ཁོང་ལ་གཏམ་བཤད་ཡོད་ས་རེད་ཞེས་བརྗོད་པ་རེད། ཁ་རྩོད་ཤུགས་ཆེན་པོ་སོང་བ་དང་མི་མང་རྣམས་ཀྱིས་པོ་ལུ་དུམ་བུ་བཅད་པའི་ཉེན་ཁ་དེ་མཐོང་བ་དང་དམག་དཔོན་ཆེ་ཤོས་ཀྱིས་དམག་མི་རྣམས་ལ་པོ་ལུ་ཁོ་ཚོ་བཅད་ནས་དམག་སྒར་ལ་དབང་ཤུགས་ཀྱིས་ཁྲིད་དགོས་པའི་བཀའ་གནང་བ་རེད།